དང་འོད་སྲུང་ཆེན་པོ་ལ་གདམས་པའི་གི་མདོ་སྦྱོར་བ་དེ་ཚོ་ལབ་བསྡད་ཀྱི་འདུག་ད་བདེན་པ་རྣམས་ཀྱི་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་པ་དེ། ད་ལྟ་ང་བདེན་བཞིའི་ཆོས་འཁོར་མདོ་སྦྱོར་བ་བདེན་བཞི་ལན་གསུམ། རྣམ་གྲངས་ཆ་གཅིག་ཉིད་བསྟན་པའི་མདོ་གཅིག་ཨ་ཡོད། བདེན་པ་རྣམས་ཀྱི་རང་གི་མཚན་ཉིད་གྲུབ་པའི་བཀའ་སྩལ་གྱི་མདོ་དེ་ག་རེ་བཞག་ཟེར་ན། བདེན་བཞིའི་ཆོས་འཁོར་སྦྱོར་བ། འོ་ན་བདེན་པ་བཞི། བདེན་བཞི་ལན་གསུམ་རྣམ་གྲངས་ཆ་གཅིག་ཉིད་བསྟན་པའི་མདོ་གཅིག་ཨ་ཡོད། ད་ལྟ་བདེན་བཞི་ལན་རྣམ་གྲངས་ཆ་གཅིག་ཉིད་བསྟན་ཡོང་དུས་ག་ལ་ལན་གསུམ་ཟེར་དུས་ག་རེ་བཞག་རེད། ངོ་བོ་ལས་འདས་པ། བྱེད་པ་ལས་འདས་པ། བྱ་བ་འབྲས་བུ་དང་བཅས་པ་ལས་འདས་པ་ཟེར་གྱི་རེད་བ། བྱས་ཙང་ངོ་བོ་ལས་འདས་པ་ཟེར་དུས་གཞི་དངོས་པོ་གི་གནས་སྟངས་དེ་བྱེད། ཨ་ནི་ག་རེ། བྱེད་པ་ལས་འདས་པ་ཟེར་དུས་ག་ལ་གྲོལ་བའི་ལམ་གྱི་རིམ་པ་དེ་བྱེད། གྲོལ་བྱེད་ལམ་གྱི་རིམ་པ་ཟེར་གྱི་རེད། བྱ་བ་འབྲས་བུ་དང་བཅས་པ་ལ་ཟེར་དུས་གྲོལ་བའི་འབྲས་བུ་གི་རྣམ་གཞག་ཟེར་གྱི་རེད། ད་འབྲས་བུ་གི་རྣམ་གཞག་བཤད་ཡོད་འདི་ད་ང་ཚོ་པཎ་ཆེན་གྱིས་བྱ་བ་འབྲས་བུ་ཅི་འབྲས་བུ་འདས་པ་བཞག་ཡོད་དུས་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་མདོ་དེ་བཞག་གི་ཡོད་བ། ད་ཡིན་ན་ཆོས་འཁོར་གྱི་མདོ་ཁོ་རང་གི་ནང་ལོགས་ལ་ཡ། ད་ནི་བཀའ་འགྱུར་ཁོ་རང་ནང་ལ་ཆོས་འཁོར་གྱི་མདོ་སྦྱོར་བ་དེ་ནང་ལོགས་ལ་ཡ། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཚིག་དེ་འདྲ་མི་འདུག་ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། དེ་འདྲའི་ཚིག་དེ་ཡོང་གི་མི་འདུག་བྱས་ན་དེ་ན་འདི་ཆོས་འཁོར་གྱི་མདོ་ཁོ་རང་ནང་ཚིག་འདི་བྱས་པ་འདི་འདྲ་ཅིག་མ་གཏོགས་ཡོང་གི་མི་འདུག་དགེ་སློང་དག་ང་སྔོན་མ་ཐོས་པའི་ཆོས་རྣམས་ལ་ཡང་སྡུག་བསྔལ་འཕགས་པའི་བདེན་པ་དེ་ངས་མངོན་པར་ཤེས་པས་ཡོངས་སུ་ཤེས་སོ། འདས་ཚིག་རྒྱབ་ཡོང་གི་འདུག་བ། མངོན་པར་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཟེར་དུས་འདས་ཚིག་རེད་མ་རེད། འདི་ལ་ཡང་ཆོས་འཁོར་གྱི་མདོ་ཁོ་རང་ནང་ལ་ཡང་བྱ་བ་འབྲས་བུ་ལ་བཅས་པའི་འདས་པ་བཞག་ཡོད་དེ། ངས་མངོན་པར་ཤེས་པས་ཡོངས་སུ་ཤེས་སོ། ངས་མངོན་པར་ཤེས་པས་སྤངས་སོ། ངས་མངོན་པར་ཤེས་པས་མངོན་དུ་བྱས་སོ། ངས་མངོན་པར་ཤེས་པས་བསྒོམས་སོ། ཅེས་སོགས་འདས་ཚིག་བཞག་འདུག་ད་འོ་ན་པཎ་ཆེན་གྱིས་ད་བྱ་བ་འབྲས་བུ་ལ་བཅས་པ་འདས་པའི་གི་མཚན་གཞི་བཞག་ཡོང་དུས་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ད་དེ་ག་བ་ནས་ཡོད་རེད། དེ་མི་ཚོས་དོགས་གཅོད་བྱེད་ཀྱི་ད་དོགས་གཅོད་ཟེར་ན་ཡང་མི་འདུག་ཞིབ་འཇུག་གནང་དགོས་རེད་ཞིབ་འཇུག་འོ་དེ། འོ་ན་འདི་ཚོ་ད་དོགས་གཅོད་བྱེད་བསྡད་ཀྱི་རེད། ད་དེ་ཆོས་འཁོར་གྱི་མདོ་ཁོ་རང་ནང་ལ་མེད་པ་ཡིན་ན་ད་མདོ་ཁོ་རང་ནང་ལ་ཡར་བཙལ་ནས་མ་རག་ན་ད་དེ་ག་བ་ལ་ཡོད་རེད། སྤྱིར་བཏང་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཟེར་དུས་གང་ལ་ཡང་ཚིག་འགྲེལ་རྒྱབ་དུས་གང་ལ་ཡོངས་གྲགས་འདྲ་བྱས་ན་སྡུག་བསྔལ་ཤེས་པར་བྱ་བ་རེད་དེ། ཡིན་ན་ཡང་བདག་ཏུ་གྲུབ་པའི་ཚུལ་གྱིས་སྡུག་བསྔལ་ཤེས་པར་བྱ་བ་མ་རེད། ཀུན་འབྱུང་སྤང་བར་བྱ་བ་རེད་དེ། ཡིན་ན་ཡང་ཀུན་འབྱུང་སྤང་བྱ་རེད། སྤང་དགོས་རེད། གཉེན་པོ་སྟོབས་ཀྱིས་སྤང་དགོས་རེད་དེ། ཡིན་ན་ཡང་བདག་ཏུ་གྲུབ་པའི་ཚུལ་གྱིས་ཀུན་འབྱུང་སྤང་ཡ་ཡོད་མ་རེད། ད་ག་ནང་བཞིན་ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད། འགོག་པ་མངོན་དུ་བྱ་སྟེ་ག་རེ་མངོན་དུ་བྱར་མེད། འོ་ད་ཚིག་དེ་གོ་བ་དེ་རྒྱག་གི་ཡོད་རེད། ཡིན་ནའི་ཚིག་ཇི་མ་ཇི་བཞིན་ཡང་མདོ་ནང་ལ་བཙལ་སོང་ན་ཚིག་ཇི་མ་ཇི་བཞིན་རག་གི་ཡོད་ས་མ་རེད། དེ་གཅིག་བྱས། ད་དེ་ཡང་ཕལ་ཆེར་དེ་ཡིན་པ་ཡོད་དྲན་སོང་། ད་ལྟ་ཤེས་རབ་འབྱུང་གནས་སྦས་པའི་གི། ད་རྒྱ་གར་མཁས་པ་དེ་བསྟན་འགྱུར་ནང་ལོགས་ལ་བྱས་པ་ཡིན་ན་ཤེས་རབ་འབྱུང་གནས་སྦས་པ་གི། ད་ལྟ་ང་ཚོ་བསྟན་འགྱུར་གྱི་ཟླ་གྲངས་ཕལ་ཆེར་བརྒྱད་པ་ཡིན་པ་ཡོད་དྲན་སོང་། ཟླ་གྲངས་བརྒྱད་པ་ནང་ལོགས་ལ་ཡང་། དེ་ནང་ལོགས་ལ་ཡང་འདྲ་པོ་ནས་ཞིག་འདོན་གྱི་འདུག་བ། ཆོས་འཁོར་གྱི་མདོ་བཞག་ཡོང་དུས་སྐབས་ལ་ཡང་། ད་ལྟ་པཎ་ཆེན་གྱི་འབྲས་བུ་ཀུན་བྱ་བ་འབྲས་བུར་བཅས་པ་འདས་པ་བཞག་ཡོང་དུས་སྐབས་ལ་ཚིག་འདྲ་པོ་འདྲ་ཞིག་འདོན་གྱི་འདུག་དེ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཟེར་ཚིག་འདྲ་པོ་འདྲ་ཞིག་ད་ངས་ད་ལྟ་ཚིག་ཇི་མ་ཇི་བཞིན་མ་སྐྱོར་ཡག་གང་མི་འདུག་བྱས་ཙང་དེ་དེ་འདྲ་འདྲ་ཞིག་བཙལ་ནས་ད་དོགས་གཅོད་བྱེད་དགོས་ཡོད་རེད། ཡ་དེ་འགྲིག་པ་ཅིག་ད། དེ་ནས་ཁམས་རྣམས་ཀྱི་རང་གི་མཚན་ཉིད་ཟེར་གྱི་འདུག་བ། ཁམས་སྣ་ཚོགས་པ་དང་ཁམས་དུ་མ་ཟེར་ད། ཁམས་རྣམས་རང་གི་མཚན་ཉིད་གྲུབ་པ། ད་ང་ཚོ་ཁམས་མང་པོ་གི་མདོ་ཟེར་གྱི་ཡོང་གི་འདུག་བ། ཁམས་མང་པོ་གི་མདོ་དང་ལ་བཀའ་སྩལ་བ་རེད། ད་བྱང་ཆུབ་སོ་བདུན་པོ་དེ་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་ཏེ། དྲན་པ་ཉེར་བཞག་གི་མདོ་ཅིག་ཡོད་རེད་བ། མདོ་དྲན་པ་ཉེར་བཞག་ནང་ལ་འོ་ན་མདོ་དེ་བཞག་གི་འདུག་བ་ད་ཏོག་ཙམ་ད་ཡིན་ད་ལྟ་ང་ཚོ་འདི་བཀའ་སྩལ་ནང་ལ་བྱས་པ་ཡིན་ན། ད་ལེགས་བཤད་སྙིང་པོ་དང་ཚང་མ་གཅིག་པ་རེད། བཀའ་སྩལ་མ་གྲངས་ཀ་བགྲང་བ་ནི་གཅིག་པ་རེད། ཡིན་ན་ཡང་ད་ལྟ་ང་ཚོ་འདི་ནས་མར་འགྲོ་སྟངས་བྱས་པ་ཡིན་ན། ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་53། མར་གྲངས་ཀ་རྒྱག་འོང་དུས་མ་རྫོགས་ཀྱི་བར་ལ་ཡ། རྣམ་བྱང་གི་ཆོས་བདེན་པ་རྣམས་ཀྱི་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་ལབ་ཀྱི་འདུག་བ། ཡང་དེའི་འོག་ལ་ཁམས་རྣམས་ཀྱི་རང་གི་མཚན་ཉིད་གྲུབ་པ་བཀའ་སྩལ། ཁམས་སྣ་ཚོགས་པ་དང་ཁམས་དུ་མ་དང་སྤོང་བ་དང་ཡོངས་སུ་ཤེས་པ་དང་ཟེར་དུས། འཁྲུག་དེ་ངས་སུ་ནས་ཡོང་གི་འདུག་བ། དེ་ན། འགྲེལ་ཁང་ནང་ལ་བྱས་པ་ནི་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་རྣམ་བྱང་གི་ཆོས་བར་འདུས་སུ་ཡོད་རེད་བ། ད་འདི་ཚང་མ་བྱས་འོང་དུས་ག་རེ་ལབ་སོང་། ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་མ་ཚར་གྱི་བར་ལ་ཡ་ག་རེ་སླེབས་ཡོང་གི་འདུག་རྣམ་བྱང་གི་ཆོས་བདེན་པ་བཞི་སླེབས་ཡོང་གི་འདུག་བ། ཡང་དེ་བར་དུ་ལ་ག་རེ་སླེབས་སོང་། ཁམས་དང་ད་ཁམས་18་སླེབས་ཀྱི་འདུག་བ། ཁམས་དྲུག་དང་ཁམས་18་དེ་སླེབས་ཡོང་གི་འདུག་བ། དེ་ན་དེ་ཡི་ཁྱབ་པ་ག་རེ་རེད། ད་ལྟ་ང་ཚོ་ལེགས་བཤད་སྙིང་པོ་ནང་ལ་མར་འབྲི་སྟངས་ལ་བྱས་པ་ཡིན་ན་ལེགས་བཤད་སྙིང་པོ་འོག་གི་ཤོག་གྲངས་22་ནང་ལ་བྲིས་ཡོད་རེད་ནི། དེ་ལྟར་གཟུགས་ཕུང་ལ་ཇི་ལྟར་བྱ་བ་བཞིན་དུ་ཕུང་པོ་ལྷག་མ་བཞི་དང་། ཕུང་པོ་ལྔ་འགྲོ་ཚར་སོང་བ། དེ་ནི་སྐྱེ་མཆེད་12་དང་། རྟེན་འབྲེལ་12་དང་། ཟས་བཞི་དང་། ཁམས་དྲུག་དང་། ཁམས་11་པོ་རེ་རེ་ལ་ཡང་ཟེར་གྱི་འདུག་བ། འདི་མཚན་ཉིད་སོ་སོ་སོ་བྱ་བ་གསུངས་སོ། ཏག་ཏག་འགྲིག་ཚར་སོང་བ། ཀུན་ནས་ཉོན་མོངས་ཆོས་53་ནང་ཏག་ཏག་མར་གྲངས་ཀ་བརྒྱབ་འགྲོ་གི་འདུག་ད་ད་གིན་ང་ཚོ་ལབ་པ་ནི་ཚོར་བ་དྲུག་དང་རེག་པ་དྲུག་སླེབས་མ་སོང་མ་གཏོགས་པའི་གི་ཆ་ཚང་སླེབས་སོང་། དེ་ནི་དེའི་འོག་དེ་ལ་ལེགས་བཤད་སྙིང་པོ་ཁེལ་ཡོད་པས། ཤོག་གྲངས་22་གཅིག་པ་རེད་པས། ཤོག་གྲངས་22་གཅིག་པ་ཡིན་ན་དེ་རེད་ད། གཅིག་པ་རེད་དོ། གཅིག་ལ་འདུག་བ། གཅིག་ལ། དེ་ལྟར་རེད་ཟེར་མཐོང་སོང་། མཐོང་སོང་། འོ་འདི་ནི་རྩི་སྟངས་གཅིག་པོ་ནི་ཏག་ཏག་མ། དང་པོ་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་53་དུ་མ་བང་རིམ་བྱས། དེའི་འོག་ལ་རྣམ་བྱང་གི་ཆོས་བདེན་པ་བཞི་དང་བྱང་ཆུབ་སེམས་དེ་སླེབས་ཀྱི་འདུག་འདི། དེ་བཞིན་དེ་ལྟར་གཟུགས་ཕུང་ལ་ཇི་ལྟར་བྱ་བ་བཞིན་དུ། ཕུང་པོ་ལྷག་མ་བཞི་དང་ཟེར་དུས་ཕུང་པོ་ལྔ་འགྲོ་ཨ་སོང་། དེའི་འོག་ལ་ག་རེ་རེད་ཤག་སྐྱེ་མཆེད་12་དང་། རྟེན་འབྲེལ་12་དང་། ཟས་བཞི་དང་། ཁམས་དྲུག་དང་། ཁམས་18་པོ་རེ་རེ་ལ་ཡང་མཚན་ཉིད་སོ་སོ་དང་བྱ་བ་གསུངས་སོ་གསུངས་འདུག་དེ་གཅིག་བྱས། ད་དེའི་འོག་ལ་ག་རེ་ལབ་སོང་། བདེན་པ། ག་ཟེར། བདེན་པ་རྣམས་ལ་ནི་གདགས་གཞི་སྔར་བཞིན་ལ་སྡུག་བསྔལ་གྱི་བདེན་པའོ་ཞེས་ངོ་བོ་དང་། ཨ་ནི་ག་རེ་ཟེར་སོང་། སྡུག་བདེན་ཡོངས་སུ་ཤེས་པ་ཞེས་བྱེ་བྲག་ཏུ་མིང་དེ་བརྡ་རྣམ་པར་བཞག་པ་ཀུན་བཏགས་དང་། ཨ་ནི་ག་རེ་ཟེར། གཞན་དབང་སྔར་བཞིན་དང་ཡོངས་གྲུབ་ཀྱང་སྔར་དང་འདྲ་བར་ངོ་བོ་ཉིད་དེ་ཁོ་ནའི་ངོ་བོ་ཉིད་མ་ཞེས་གསུངས་ཤིང་། དེ་བཞིན་དུ་བདེན་པ་ལྷག་མ་རྣམས་ཡང་སྦྱར་རོ། སྡུག་བསྔལ་བདེན་པ་ལ་སྦྱར་ནང་བཞིན་བྱས་ནས་ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ལ་སྦྱར་དགོས་རེད་ཟེར་ལབ་དགོས་རེད་བ། ད་དེ་འོག་ལ་ག་རེ་རེད་ཤག་བྱང་ཆུབ་སོ་བདུན། བྱང་ཕྱོགས་ཀྱི་སྡེ་ཚན་བདུན་ལ་ཡང་སྦྱར་ཏེ་གསུངས་འདུག་གདགས་གཞི་སྔར་བཞིན་ལ། ཡང་དག་པའི་ཏིང་ངེ་འཛིན་ཞེས་ངོ་བོ་དང་། ད་ང་ཚོ་ངོ་བོ་ལ་ཀུན་བཏགས་པའི་ཀུན་བཏགས་དེ་ལ་ཡང་། དགོངས་འགྲེལ་དངོས་བསྟན་གྱི་ཀུན་བཏགས་དེ་ལ་ངོ་བོ་ལ་ཀུན་བཏགས་པའི་ཀུན་བཏགས་དང་ཁྱབ་པ་ལ་ཀུན་བཏགས་པའི་ཀུན་བཏགས་གཉིས་བཞག་གི་ཡོད་བ། འོ་དེ་རྒྱག་སྟངས་བཤད་འོང་ཞེ་ན། ཏིང་ངེ་འཛིན་གྱི་ངོ་བོ་དང་དེ་ཡི་མི་མཐུན་ཕྱོགས་དང་གཉེན་པོ་སོགས་ཀྱི་སྔར་བཤད་པ་རྣམས་དེ་དག་དེ་ཡི་ཞེས་ཁྱད་པར་དུ་བཏགས་པའི་ཀུན་བཏགས། ངོ་བོ་ལ་ཀུན་བཏགས་པའི་ཁྱད་པར་ཀུན་བཏགས་པའི་ཀུན་བཏགས་དེ་བྱས། ངོ་བོ་ཉིད་གཞན་ཉིད་སྡུག་བདེན་ཞེས་གསུངས་སོ་གསུངས་འདུག་འདུག་ཟེར། དེ་དག་ནི་སྔར་འགལ་སྤོང་གི་དྲི་བའི་སྐབས་སུ་བཤད་པའི་གཟུགས་ཕུང་ནས་ལམ་གྱི་ཡན་ལག་གི་བར་གྱི་ས་འདི། འགྲེལ་རྐང་བྱས་ནས་གཟུགས་ཕུང་ནས་ག་རེ་རེད་ཤག་ལམ་གྱི་ཡན་ལག་གི་བར་དུ་ཟེར་ཏེ་ང་ཚོ་དུས་རྒྱུན་ཡོངས་གྲགས་ང་ཚོ་གཟུགས་ནས་བྱང་ཆུབ་སོ་བདུན་བར་དུ་ཟེར་དེ་རེད་སོང་། ལམ་གྱི་ཡན་ལག་གི་བར་དུ་རེ་རེ་ལ་ཡང་མཚན་ཉིད་གསུམ་གསུམ་གྱི་འཇོག་ལུགས་བཤད་ནས། དེ་ལ་དགོངས་ནས་སྟོན་པས་ངོ་བོ་ཉིད་མེད་པ་གསུམ་དུ་བཤད་པར་བདག་གིས་གོའོ་ཞེས་འདོད་ན་ཡང་དག་པར་གྱི་སྟོན་པ་ལ་གསོལ་བའོ་ཟེར་ལབ་པ་རེད་བ། དེ་སོང་། དངོས་གནས་བང་རིམ་བྱས་པ་ཡིན་ན་བྱས་ན་འདི་ན་ལེགས་བཤད་སྙིང་པོ་འདི་འོག་གི་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། ཀུན་ནས་ཉོན་མོངས་ཆོས་53་དུ་མ་བྱས། དེའི་ཚར་སོང་ན་རྣམ་བྱང་གི་ཆོས་བདེན་པ་བཞི་དང་ཨ་ནི་བྱང་ཆུབ་སོ་བདུན་སླེབས་ཨ་སོང་། ད་འགྲིག་འདུག་བ། ཡིན་ནའི་ད་ལྟ་ང་ཚོ་དཀའ་ཚེགས་ནང་ལ་གྲངས་ཀ་རྒྱག་ཡོང་དུས། ག་རེ་རེད་ཤག་ལོགས་ཀ་རེད་འདུག་བ། གོ་རིམ་འཁྲུག་ཡོང་གི་འདུག་བ། དེ་ག་རེ་རེད་ཟེར་ན། དོགས་གཅོད་ཅིག་གནང་གི་རེད། དེ་གཅིག་བྱས། ད་དེ་ཡིན་དུས་ད་ལྟ་ང་ཚོ་རྟགས་གསལ་གཉིས་པ་དེ་ལ་དོགས་གཅོད་ག་རེ་བྱེད་དགོས་རེད་ཟེར་ན། འོ་ན། ད་ལྟ་འཁོར་ལོ་དང་པོའི་སྐབས་སུ། བྱས་ན་དཀའ་ཚེགས་དང་ཚད་མ་ལེགས་བཤད་སྙིང་པོ་དང་ཚང་མ་སྤྱི་དོན་དང་མ་སྦྱར་ཡོང་དུས། གཟུགས་ནས་བྱང་ཆུབ་སོ་བདུན་བར་མ་གཏོགས་དེ་གའི་ང་ཚོ་ལེགས་བཤད་སྙིང་པོ་ནས་ག་རེ་ལབ་སོང་། གཟུགས་ནས་ག་རེ་ལབ་སོང་། འདུན་གཟིགས་དེར། གཟུགས་ནས་ལམ་གྱི་ཡན་ལག་གི་བར་ས་སོ། ལམ་གྱི་ཡན་ལག་གི་བར་གྱི་རེ་རེ་ལ་ཡང་མཚན་ཉིད་གསུམ་གསུམ་སྦྱར། མཐོང་ཟེར་ཁོ་མཐོང་ཟེར། དེ་ཚོ་ནོར་བུ་མཐོང་ཟེར་བས། གཟུགས་ནས་ལབ་དང་ག་ལ་སོ། གཟུགས་ནས་ས་འདུག་གཟུགས་ནས་ལམ་གྱི་ཡན་ལག་གི་བར་དུ་ས་འདུག་བྱས་ན་དེ་ཡིན་དུས་གཟུགས་ནས་བྱང་ཆུབ་སོ་བདུན་བར་དུ་ལབ་པ་རེད་བ་ཟེར། ད་ལྟ་ང་ཚོ་དཀའ་ཚེགས་དང་ཚང་མ་ལ་ཡང་ག་རེ་ལབ་སོང་། གཟུགས་ནས་བྱང་ཆུབ་སོ་བདུན་བར་མ་གཏོགས་མི་འདུག་བ། འགྲེལ་རྐང་བྱས་ཙང་ཅན་དེ་མ་གཏོགས་མི་འདུག་བ། ཨ་ནི་གཟུགས་ནས་རྣམ་མཁྱེན་གྱི་བར་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་བཀའ་མ་སྩལ་བར་ཐལ་གཏོང་དགོས་རེད་ད། འཁོར་ལོ་དང་པོའི་ཆོས་ཅན། ཡང་ག་རེ་ལབ་སོང་། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་བཀའ་མ་སྩལ་བར་ཐལ། མ་སྩལ་བར་ཐལ། གཟུགས་ནས་བྱང་ཆུབ་སོ་བདུན་བར་མ་གཏོགས་ལམ་གྱི་ཡན་ལག་བར་མ་གཏོགས་བཀའ་མ་སྩལ་བའི་ཕྱིར། བཀའ་སྩལ་ནང་ལ་བྱས་པ་ཡིན་ན་ད་ལྟ། རྣམ་བྱང་གི་ཆོས་55་གི་ནང་ལོགས་ལ་ཡང་ བདེན་པ་བཞི་དང་བྱང་ཆུབ་སོ་བདུན་མ་གཏོགས་སླེབས་མ་སོང་བ། ད་གིན་ལབ་པ་ན་མཁྱེན་པ་གསུམ། གང་ཟག་བཞི། ཨ་ནི་རྣམ་ཐར་སྒོ་གསུམ། བཏགས་ཡོད་ལ་སྟོང་ཉིད་18། ད་ག་ནང་བཞིན་ཚད་མེད་བཞི། ད་ཐ་སྙད་སྙིང་རྗེ་དགུ། ཨ་ནི་རྣམ་ཐར་བརྒྱད། ཚང་མ་སླེབས་མ་སོང་། བྱས་ཙང་གཟུགས་ནས་རྣམ་མཁྱེན་གྱི་བར་གྱི་རང་གི་མཚན་ཉིད་གྲུབ་པ་བཀའ་མ་སྩལ་བར་ཐལ། བཀའ་མ་སྩལ། བཀའ་སྩལ་བ་དང་མདོ་ཁམས་རང་རྒྱལ་མ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པས་ལ། ཡིན་པ་འདི་ཉིད་མཛད་པའི་ཕར་ཕྱིན་མཐའ་དཔྱོད་ལས། ཡང་ཕར་ཕྱིན་མཐའ་དཔྱོད་ཤོག་གྲངས་55་ལྟ་ཞོག་ཕར་ཕྱིན་མཐའ་དཔྱོད་ཁྱེར་ཡོད་པས། ཤོག་གྲངས་55། མཐའ་ལས་བརྩིས་པའི་ཡིག་ཕྲེང་བཞི་པ་ལྟ་ཞོག་ཁོ་ན་རེ། བདེན་བཞི་ཡི་ཆོས་འཁོར་གྱིས་ཟེར་འདུག་སྟེ། བདེན་བཞི་ཡི་ཆོས་འཁོར་གྱི་ཆོས་ཅན་རེད་བ། བདེན་བཞིའི་ཆོས་འཁོར་ཆོས་ཅན་ཟེར་བ་འདི། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་སྒྲ་འཛིན་ལ་མ་བསྟན་ཏེ། འདུས་བྱས་ཀྱི་ཆོས་རྣམས་དེར་གྲུབ་པ་བསྟན་པ་འཁོར་ལོ་དང་པོའི་མདོ་ངེས་དོན་གྱི་མདོ་ཡིན་པས་ཞེ་ན་མ་ཁྱབ་སྟེ་ཟེར་གྱི་འདུག་དེ་ནི་ཁྱབ་པ་བླངས་དང་ཡ། བདེན་བཞིའི་ཆོས་འཁོར་གྱིས། འདུས་བྱས་ཀྱི་ཆོས་རྣམས་དེར་གྲུབ་པ་སྟོན་པའི་འཁོར་ལོ་དང་པོའི་གི་མདོ་ངེས་དོན་གྱི་མདོ་ཡིན་ནའང་། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་སྒྲ་འཛིན་ལ་མ་བསྟན་པས་མ་ཁྱབ་ཟེར་ག་འདུག་ཨ་ཁུ་སེ། ཐོམ་སེ། ད་ག་རེད་དོ། ཤོག་གྲངས་55། རག་སོང་ང་། མཐའ་ལས་བརྩིས་པའི་ཡིག་ཕྲེང་བཞི་པ་ལས་ཁོ་ན་རེ་ཟེར་དེ་ལས། ད་ཁྱབ་པ་ག་འདྲ་བླང་དགོས་རེད་ཡ། འདུས་བྱས་ཆོས་རྣམས་དེར་གྲུབ་པ་སྟོན་པའི་འཁོར་ལོ་དང་པོའི་མདོ་ངེས་དོན་གྱི་མདོ་ཡིན་ན། བདེན་བཞིའི་ཆོས་འཁོར་གྱིས། གཟུགས་ནས་རྣམ་མཁྱེན་གྱི་བར་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ། བཀའ་མ་སྩལ་བས་མ་ཁྱབ་ཟེར་ག་འདུག་སྒྲ་འཛིན་ལ་མ་བསྟན་པས་མ་ཁྱབ་ཟེར་ག་འདུག་བསྟན་པར་ཐལ། བདེན་བཞིའི་ཆོས་འཁོར་གྱིས། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ག་རེ་ཟེར་སོང་ཡ། ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་བསྟན་པར་ཐལ། རང་གི་མཚན་ཉིད་གྲུབ་པ་བསྟན་ན་ཚར་ར་དེ་ནི། གཟུགས་ནས་བྱང་ཆུབ་སོ་བདུན་བར་མ་གཏོགས་བཀའ་མ་སྩལ་བ་མ་ཡིན་པར་ཐལ། ཡ། གཟུགས་ནས་བྱང་ཆུབ་སོ་བདུན་བར་མ་གཏོགས་བཀའ་མ་སྩལ་བ་མ་ཡིན་པར་ཐལ། མ་སྩལ་བ་གཟུགས་རྣམ་མཁྱེན་གྱི་བར་དུ་བཀའ་སྩལ་བའི་ཕྱིར། ཡ། ལན་ག་རེ་བརྒྱབ། ད་གཟུགས་ནས་རྣམ་མཁྱེན་གྱི་བར་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་ན་ད་གིན་ལབ་པ་ནང་བཞིན་བཏགས་ཡོད་ལ་སྟོང་ཉིད་18་དུ་ཟེར་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་བར་ཐལ། འཁོར་ལོ་དང་པོའི་གི། ཨ་ཁུ་སེ། བཏགས་ཡོད་ལ་ག་རེ་ཟེར་སོང་། སྟོང་ཉིད་18་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་བར་ཐལ། བཀའ་སྩལ་བ་ནི་གཟུགས་ནས་རྣམ་མཁྱེན་གྱི་བར་དུ་བཀའ་སྩལ་ཚར་ཡོད། རང་གི་མཚན་ཉིད་གྲུབ་པ་བསྟན་པའི་ཕྱིར། དེ་ནི་བཏགས་ཡོད་ལ་སྟོང་ཉིད་18་ཁས་ལེན་པར་ཐལ། སྟོང་ཉིད་སྐད་ཆ་དེ་ཞེ་དྲག་མང་བ་འདུག་འདོད་པ་ཁས་ལེན་གྱི་མ་རེད་བ། དེང་སང་། དེ་ན་གཟུགས་ནས་རྣམ་མཁྱེན་གྱི་བར་གྱི་བཀའ་སྩལ་བ་མ་ཡིན་པར་ཐལ། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་ཁས་མ་ལེན་པའི་ཕྱིར་ཏེ། བཏགས་ཡོད་ལ་སྟོང་ཉིད་18་དེ་ཡང་ཞེ་དྲག་མ་ཡིན་ཁས་མི་ལེན་པའི་ཕྱིར། ཉེར་ཞི་དེ་ཉིད་ཁས་མི་ལེན་པའི་ཕྱིར། ཡ། ལན་ག་རེ་རྒྱག་གི་ཡིན་པ། བྱས་ན་གཟུགས་ནས་རྣམ་མཁྱེན་གྱི་བར་གྱི་བཀའ་སྩལ་པ་ཡིན་ན་ད་གིན་ལབ་པ་ནང་བཞིན་བྱས་ནས། བྱས་ན་གཟུགས་ནས་རྣམ་མཁྱེན་གྱི་བར་གྱི་བཀའ་སྩལ་ཡོད་ན། བཀའ་སྩལ་ནང་ལ་བརྩིས་ཡོང་དུས་ད་གིན་ང་ཚོས་འབུམ་གྱི་འགྲེལ་རྐང་108་ཀྱི་ནང་ལ་ཡོང་གི་མི་འདུག་བ། མཐོང་སོང་། ཡོང་གི་མི་འདུག་བ། འོ་དེ་བྱས་ནས། རྣམ་བྱང་གི་ཆོས་55་གི་ནང་ལོགས་ལ་ཡང་བདེན་པ་བཞི་དང་བྱང་ཆུབ་སོ་བདུན་མ་གཏོགས་ཡོང་གི་མི་འདུག་བ། འདི་རྟགས་གསལ་གཅིག་གཏོང་བསྡད་ཀྱི་རེད། ད་རྟགས་གསལ་དོགས་གཅོད་བྱེད་ཡ་ད་དོགས་གཅོད་བྱེད་དགོས་གཙོ་བོ་པ། གཅིག་དེ་ད་འདི་ལ་ད་ལྟ་ང་ཚོ་འདི་ལ་ཡ་རྟགས་ཁས་ལེན་ཚར་རོ། ཁྱབ་པ་མ་བརྗོད་ཟེར་དུས་རྟགས་གྲུབ་ཚར་རེད། ཁྱབ་པ་མ་བརྗོད་ན་རྟགས་ཁས་ལེན་དགོས་རེད། རྟགས་ཁས་ལེན་ན། ཡ། འདུས་བྱས་ཆོས་རྣམས་རང་གི་མཚན་ཉིད་གྲུབ་པ་སྟོན་པའི་མདོ་དེ་ངེས་དོན་གྱི་མདོ་ཡིན་པ་ཁས་ལེན་པར་ཐལ། འཁོར་ལོ་དང་པོའི་གི་བཀའ་སྩལ་གྱི་ནང་ལོགས་ལ་ཡང་། འདུས་བྱས་ཆོས་རྣམས་རང་གི་མཚན་ཉིད་གྲུབ་པ་སྟོན་པའི་འཁོར་ལོ་དང་པོའི་གི་མདོ་ཚིག་བརྗོད་རོགས་བ། ངེས་དོན་གྱི་མདོ་ཡིན་པར་ཐལ། འདི་ཡིན་ན་འཁོར་ལོ་དང་པོའི་གི་མདོ་ཚིག་ཏུ་བརྗོད་པའི་ངེས་དོན་གྱི་མདོ་ཡོད་པར་ཐལ། འཁོར་ལོ་དང་པོའི་མདོ་ཚིག་ཏུ་བརྗོད་པའི་ངེས་དོན་གྱི་མདོ་ཡོད་པར་ཐལ། མེད་པར་ཐལ། འཁོར་ལོ་དང་པོ་ཡིན་ནའི་དྲང་དོན་གྱི་མདོ་ཡིན་པས་ཁྱབ། དེ་གི་མདོ་ཚིག་ཡིན་ནའི་དྲང་དོན་གྱི་མདོ་ཡིན་པས་ཁྱབ་པའི་ཕྱིར། ཁྱབ་པར་ཐལ། མདོ་ཁམས་རབ་འབྱམས་པ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པ་དེ་ཉིད་མཛད་པའི་དྲང་ངེས་དབུ་མ་ལས་འཕྲོས་པ་ལས། དབུ་མ་ལས་འཕྲོས་པ་ཁས་ལེན་ཁས་ཡོད་པས། ཤོག་གྲངས་277་ནང་ལ་འདུག་བ། 277། ཁ་ཅིག་ན་རེ་ཟེར་ཏེ། གཅིག་ལ་འདུག་བ་གཅིག་ལ། ཁ་ཅིག་ན་རེ་ངེས་དོན་གྱི་མདོར་བརྗོད་པའི་འཁོར་ལོ་དང་པོ་མེད་ཀྱང་། དེར་བརྗོད་པའི་འཁོར་ལོ་དང་པོའི་མདོ་ཚིག་ཡིན་ཟེར་བ་མི་འཐད་དེ། འཁོར་ལོ་དང་པོ་ཡིན་ན་བཀའ་དང་པོ་བདེན་བཞིའི་ཆོས་འཁོར་ཡིན་པས་ཁྱབ་པ་གང་ཞིག་བཀའ་དང་པོ་བདེན་བཞིའི་ཆོས་འཁོར་མདོ་ཚིག་ཏུ་བརྗོད་པའི་ངེས་དོན་གྱི་མདོ་མེད་པའི་ཕྱིར་ཏེ། དང་པོ་བོད་ཟེར་ནས། འཁོར་ལོ་དང་པོ་སྤྱོད་པའི་ངེས་དོན་གྱི་མདོ་སྨྲས་པ་དང་འགྲིག་པ་བྱེད། གཉིས་པ་དེ་དག་གི་འཁོར་ལོ་དང་པོའི་གི་བདེན་བཞིའི་ཆོས་འཁོར་གྱི་མདོ། བཀའ་དང་པོ་བདེན་བཞིའི་ཆོས་འཁོར་འགྲེལ་ཚུལ་དུ་སྤྱོད་པའི་མདོ་ཚིག་དེ་ལ་ངེས་དོན་གྱི་མདོ་མེད་པར་ཐལ། དེའི་ནང་ཚན་གྱི་ངོ་བོ་ལ་བཟླས་པ་ཡང་དེ་མ་ཡིན། བྱེད་པ་ལ་བཟླས་པ་ཡང་དེ་མ་ཡིན། བྱེད་པ་འབྲས་བུ་ལ་བྱེད་པ་ཡང་བཟླས་པ་ཡང་དེ་མ་ཡིན་པའི་ཕྱིར་ཏེ། རྟགས་རྣམས་དེ་དང་ངོ་བོ་ལ་བཟླས་པ་རྣམས་ཀྱིས་ཕྱི་རོལ་དོན་གྱི་སྣོད་ཀྱི་འཇིག་རྟེན་བདེན་པར་གྲུབ་པ་དང་ཞེ་ན། སྒྲ་ཇི་བཞིན་ཁས་བླང་དུ་མི་རུང་སྟེ། ཕྱི་རོལ་དོན་གྱི་སྣོད་ཀྱི་འཇིག་རྟེན་བདེན་པར་གྲུབ་པ་བསྟན་གྱི་ཡོད་རེད། དེ་ག་ནང་བཞིན་འགོག་བདེན་བདེན་གྲུབ་ཏུ་དངོས་སུ་བསྟན་པའི་ཕྱིར་དང་། ཞེས་དང་། འགོག་བདེན་བདེན་གྲུབ་ཏུ་དངོས་སུ་བསྟན་པ་ཡིན་ཙང་འགོག་བདེན་བདེན་པར་གྲུབ་པ་མ་རེད་བ། ད་སེམས་ཙམ་པའི་ལུགས་ཀྱི་འགྲོ་གི་རེད། ང་ཚོ་ལུགས་བྱས་ན། ཤེས་སོང་། འོ་འདི་ལབ་དགོས། ཞེས་འདི་ལ་ཡང་འཁོར་ལོ་དང་པོ་འགྲེལ་ཚུལ་སྤྱོད་པའི་ངེས་དོན་གྱི་མདོ་མེད་ས་འདུག་འཁོར་ལོ་དང་པོ་ཡིན་ན་ཡང་ངེས་དོན་གྱི་མདོ་མ་ཡིན་པས་ཁྱབ། དྲང་དོན་གྱི་མདོ་ཡིན་པས་ཁྱབ། འཁོར་ལོ་དང་པོའི་མདོ་ཚིག་ཡིན་ན་ཡང་དྲང་དོན་གྱི་མདོ་ཡིན་པས། མདོ་ཚིག་ཡིན་པས། ད་མདོ་ཡིན་པས་ཁྱབ། ཅེས་གསུངས་སོང་། ད་ཡང་འདི་ལ་ག་རེ་ལབ་སོང་། འཁོར་ལོ་དང་པོའི་གི་འདུས་བྱས་ཀྱི་ན་རང་གི་མཚན་ཉིད་གྲུབ་པ་བསྟན་པའི་གི་མདོ་དེ་ངེས་དོན་གྱི་མདོ་ཡིན་ས་སོང་། འཁོར་ལོ་དང་པོའི་འགྲེལ་ཚུལ་ནང་ལ་དཔེར་ན་ད་གིན་ང་རྟེན་འབྲེལ་ཡན་ལག་12། ཨ་ནི་སྐྱེ་མཆེད་12། སྐྱེ་མཆེད་12ཟེར་དགོས་ར། ད་རྟེན་འབྲེལ་ཡན་ལག་12ལབ་བཞག་འགྲིག་གི་འདུག་ཕུང་པོ་ལྔ་དང་འདུས་བྱས་ཀྱི་ན་རང་གི་མཚན་ཉིད་གྲུབ་པ་བསྟན་པ་ཟེར་ཏེ། འཁོར་ལོ་དང་པོའི་འགྲེལ་ཚུལ་ནང་ད་ལྟ་ཁ་ཚིག་ནང་ལོགས་ལ་ཡང་ཕུང་པོ་ལྔ་རང་གི་མཚན་ཉིད་གྲུབ་པ་བཀག་ཚར་ཡོད་རེད་བ། རྟེན་འབྲེལ་ཡན་ལག་12རང་གི་མཚན་ཉིད་གྲུབ་པ་བཀག་ཚར་ཡོད་རེད་བ། འོ་དེ་ཚོ་འདུས་བྱས་ཀྱི་ན་རང་གི་མཚན་ཉིད་གྲུབ་པ་བཀག་ཚར་བ་ནང་བཞིན་འདུས་བྱས་ཀྱི་ན་རང་གི་མཚན་ཉིད་གྲུབ་པ་རེད་བ་ཟེར་བ་དེ། དེ་ཡིན་སོང་ན་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བ་མདོ་ཆགས་བསྡད་ཀྱི་འདུག་ངེས་དོན་གྱི་མདོ་ཡིན་པས་ལབ་དུས་མཐའ་དཔྱོད་ནང་ལ་བྱས་ན་ངེས་དོན་གྱི་མདོ་ཡིན་ལབ་པ་རེད། ཨུཏྤ་ལའི་ཕྲེང་བ་ནང་ལ་བྱས་ན་འཁོར་ལོ་དང་པོའི་འགྲེལ་ཚུལ་དུ་སྤྱོད་པའི་ངེས་དོན་གྱི་མདོ་ཡང་མེད། འཁོར་ལོ་དང་པོ་ཡིན་ན་ཡང་དྲང་དོན་གྱི་མདོ་ཡིན་པས་ཁྱབ། ངེས་དོན་གྱི་མདོ་མ་ཡིན་པས་ཁྱབ། དེ་ཡི་མདོ་ཚིག་ཡིན་ན་ཡང་ངེས་དོན་གྱི་མདོ་མ་ཡིན་པས་ཁྱབ། དྲང་དོན་གྱི་མདོ་ཡིན་པས་ཁྱབ་ཟེར་ལབ་པ་རེད། འོ་འདུག་སེ་རྟགས་གསལ་གཏོང་དགོས་འདུག་ད་འོ་ན་ཨུཏྤ་ལའི་ཕྲེང་བ་ཁོ་རང་ནང་ལ་ཕར་དོགས་གཅོད་བྱས་པ་ཡིན་ན། འོ་ལ་འཁོར་ལོ་དང་པོའི་འགྲེལ་ཚུལ་སྤྱོད་པའི་ངེས་དོན་གྱི་མདོ་མེད་པར་ཐལ། མེད་ན་ད་གིན་276གི་བར་གྱི་རྒྱབ་ཚིག་དེ་ལ། འོ་ན་གཟུགས་ཙམ་བདེན་གྲུབ་འདོད་པའི་འཁོར་ལོ་དང་པོའི་འགྲེལ་ཚུལ་དེ་ཆོས་ཅན་ཡིན་ཟེར་བ་རེད། ཤེས་སོང་ང་། གཟུགས་ཙམ་བདེན་གྲུབ་འདོད་པའི་འཁོར་ལོ་དང་པོའི་འགྲེལ་ཚུལ་དེ་ཆོས་ཅན། ངེས་དོན་གྱི་མདོ་མ་ཡིན་པར་ཐལ། ཉི་མ་ན་གཟུགས་ཙམ་བདེན་པར་གྲུབ་པ་བསྟན་པ་ནང་བཞིན་གཟུགས་བདེན་པར་གྲུབ་པ་ཡིན་པའི་ཕྱིར། སྒྲ་ཇི་བཞིན་ཁས་ལེན་དུ་རུང་བའི་ཕྱིར། སེམས་ཙམ་པས་གཞན་དབང་ཡོངས་གྲུབ་ལ་བདེན་པར་གྲུབ་པས་ཁྱབ། རང་གི་མཚན་ཉིད་གྲུབ་པས་ཁྱབ་ཟེར་གྱི་རེད་བ། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པས་ཁྱབ། བདེན་པར་མ་གྲུབ་པས་ཁྱབ། སེམས་ཙམ་པ་ལ་བདེན་པར་གྲུབ་པ། རང་གི་མཚན་ཉིད་གྲུབ་པ། རང་མཚན། དོན་དམ་པར་གྲུབ་པ་གནད་གཅིག་པ་རེད། ད་ཟེར་འདི་གཏོང་དགོས་རེད་བ། ད་འདི་གཟུགས་ཙམ་བདེན་གྲུབ་འདོད་པའི་འཁོར་ལོ་དང་པོའི་འགྲེལ་ཚུལ་ཆོས་ཅན། ངེས་དོན་གྱི་མདོ་མ་ཡིན་པར་ཐལ། ཉི་མ་སྒྲ་ཇི་བཞིན་ཁས་ལེན་དུ་རུང་བའི་མདོ་ཡིན་པའི་ཕྱིར། ཡིན་ན་འཁོར་ལོ་དང་པོའི་འགྲེལ་ཚུལ་སྤྱོད་པའི་ངེས་དོན་གྱི་མདོ་ཡོད་པར་ཐལ། ཡོད་ཟེར་ན་མེད་པར་ཐལ། དེ་ན་འདི་ངེས་དོན་གྱི་མདོ་ནང་འགྲིག་ཚར་སོང་ང་། འཁོར་ལོ་དང་པོའི་ཡི་གེ་དྲང་དོན་གྱི་མདོ་ཡིན་པ་ཆགས་ཀྱི་རེད། དེའི་མདོ་ཚིག་ཏུ་སྤྱོད་པའི་ངེས་དོན་གྱི་མདོ་ཡིན་ཡོད་མ་རེད། དྲང་དོན་གྱི་མདོ་ཡིན་པ་ཆགས་ཀྱི་རེད། འོ་འདུག་ཟེར་ནས་མཐའ་དཔྱོད་དང་ཨུཏྤ་ཕྲེང་བ་དང་སྒྲིག་བྱས་ནས་རྟགས་གསལ་གཏོང་དགོས་རེད།